ཞྭ་མགོ་མཐོ་བ་དེ་རེད་ཟེར་ཡ་དེ་ད་རྟེན་འབྲེལ་བརྩི་སྟངས་ཅིག་ཡོད་རེད་བ། ལྡོང་ཟེར་ཡ་དེ་མིའུ་གདུང་དྲུག་བོད་ཀྱི་རུས་རྒྱུད་གང་འདྲས་ཀྱི་གྲས་འདྲེན་བསྡད་པ་ཡིན་ན་ཡང་ལྡོང་གི་རྒྱུད་པ་དེ་གྲས་ཀྱི་མགོར་བསྡད་དགོས་རེད། ད་ཁོ་ཚོ་དབང་ཐང་ཆེ་ཡིན་པའི་སྐད་ཆ་རེད། སྔོན་མ་གླིང་གེ་སར་གླིང་དབང་ཐང་དར་བའི་སྐབས་སུ་དེ་འདྲ་ཡིན་ས་རེད་བ། ད་མདོ་ཁམས་དུ་བ་ལ་ཅིག་བམ་རེ་ཅིག་བསྡད་ན་གདན་ཐོབ་འདྲ་བོ་དེ་ལྡོང་གི་མི་དེ་ཚོ་དེ་མཐོ་བ་ཆགས་ཀྱི་ཡོད་ཡིན་ཙང་ཞྭ་མགོ་མཐོ་ཟེར་ན་དེ་རེད། དེ་མཐོ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་ས་བགོ་བཤའ་རྒྱག་ཡོང་དུས་རི་མཐོ་བ་དེ་ཚོ་ལ་ཁོ་ཚོར་ཁེལ་ཡ་ཡིན་ཙང་ད་དེ་གི་རྟེན་འབྲེལ་འདྲ་བོ་ཅིག་གིས་གྲས་འགྲེང་ནས་བསྡད་པ་ཡིན་ན་ཡང་ཁོ་ཚོ་སྒང་ལ་བསྡད་དགོས་ཡ་ཅིག་ཡོང་གི་ཡོད་རེད་ཟེར་ཡ་ཅིག་ད་དེ་དོན་དག་འདྲ་བོ་དེ་དེ་རེད་བ། ཨ་བོ་ལྡོང་གི་མཚམས་ལ་ད་ང་ཚོ་སེ་ཆུང་བཀྲ། ད་ཁ་ཤས་ཀྱིས་ཨ་བོ་ལྡོང་གི་འོག་ལ་ཨ་ཅག་འབྲུ་ལབ་གི་འདུག་སྟེ། འདི་ངས་ལོ་ཆེ་ཆུང་མར་བལྟ་ཡོང་དུས། ལྡོང་གི་འོག་ལ་བཀྲ་ཡིན་ས་རེད་བསམ་འདུག་ཁོ་རང་ཚོ་ལོ་ཆེ་ཆུང་འདུག་བ། སྤྱིར་བཏང་གི་ཨ་མ་གསུམ་ཡོད་དུས་རྦད་དེ་ལོ་གཅིག་གཅིག་གི་ཆེ་ཆུང་དང་དགོས་ཡ་གལ་ཡོད་མ་རེད་དེ། ད་མར་བང་རིམ་ར་རྒན་གཞོན་ར་བྱས་ཡོང་དུས། གསལ་པོ་ཞེ་དྲག་ཡོད་རེད། ཆེ་ཤོས་ལྡོང་བྱས། དེ་ནས་བཀྲ་བྱས། དེ་ནས་དགའ་བྱས། དེ་ནས་འབྲུ་བྱས། དེ་ནས་ཆུང་ཤོས་དེ་དབའ་བྱས། དེ་གི་འོག་ལ་ཟླ་བྱས། ཟླ་དེ་ཆུང་ཤོས་རེད་བ། དེ་གི་གོ་རིམ་དེ་མར་ཞུས་ཡིན་མ་གཏོགས་ཡང་དེ་ལོ་རྒྱུས་ཁ་ཤས་ནང་ལོགས་ལ་ལྡོང་གི་འོག་ལ་འབྲུ་བཅུག་ཁ་ཤས་ཀྱིས་བཀྲ་བཅུག་ཁ་ཤས་ཀྱིས་དགའ་བཅུག་དེ་རིགས་འདྲ་མི་འདྲ་ཡོད། ད་ངའི་གོ་རིམ་དེ་ལོ་རྒན་གཞོན་གྱི་གོ་རིམ་ཡིན་ཟེར། ད་བཀྲ་ཟེར་ཡ་དེ་གོང་དུ་ཞུས་པ་ནང་བཞིན་ཐོག་མར་གྱི་སེ་ཆུང་བཀྲ་ཟེར་ཡ་དེ་དཔའ་ཁྲི་རྡོ་ཆེན་པོ་གི་བུ་ཨ་བོ་ལྡོང་གི་སྤུན་ཀྱག་ཆུང་བ་འོ་མ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་གི་བརྒྱུད་པ་དེ་གཅིག་འཕེལ་ཡོང་དུས། སྟོད་ན་སྐྲ་དཀར་ཚོ་དགུ་ཚོ་དགུ་བས་ཀྱང་སྐྱོན་གཉིས། བར་ན་ཁྲ་བོ་བུ་དགུ་བུ་དགུ་བས་ཀྱང་སྐྱོན་གཉིས། སྨད་ན་སྐྲ་ནག་ཚོ་དགུ་ཚོ་དགུ་དེ་ལ་སྐྱོན་གཉིས་ཡོད་ཟེར་ནས་ད་ཁོ། ད་བཀྲ་ཟེར་ཡ་དེ་བོད་ས་སྟོད་སྨད་བར་གསུམ་ལ་དེ་ཁྱབ་བསྡད་ཡོད་ཟེར་ནས། ད་ཁོ་རང་ཚོ་གི་དེ་བཤད་ཡོང་གི་ཡོད་རེད། འདི་སྟོད་སྨད་བར་གསུམ་བཤད་ཡ་གི་སྟོད་དེ་ཁ་སང་ཞུས་པ་ནང་བཞིན། མངའ་རིས་ཀྱི་ད་ཁྱུང་པོ། ཁྱུང་པོ་དེ་ཚོ་བཀྲ་རེད་ཁ་སང་ཞུས་ཡིན་པ། དེ་གི་ཕྱོགས་འདྲ་བོ་གཅིག་དང་། སྨད་ན་སྐྲ་ནག་ཚོ་དགུ་ཟེར་ཡ་གི་སྨད་ཀྱི་སྐྲ་ནག་དེ་ཕལ་ཆེར་ད་རྒྱལ་རོང་གི་རྒྱུད་དུ་ཡིན་པའི་བཟོ་འདྲ་བོ་ཡོད་རེད། བར་གྱི་ཁྲ་བོ་19་དེ་ཉག་རོང་དང་འདིའི་ཕྱོགས་ལ་ཡིན་པའི་བཟོ་འདྲ་བོ་ད་ལོ་རྒྱུས་ཁ་ཤས་ནས་དེ་འདྲ་སྟོན་གྱི་འདུག་ད་ཏན་ཏན་ཟེར་གྱི་ཡོད་མ་རེད། ཡིན་ན་གང་ལྟར་སྟོད་སྨད་བར་གསུམ་ལ་དེ་ནས་སེ་ཆུང་བཀྲ་གི་བརྒྱུད་པ་དེ་ཁྱབ་བསྡད་ཡོད་ཟེར། དེ་ནས་ཆེ་ཤོས་ཀྱི་བྱས་ཡོང་དུས་སེ་ཆུང་བཀྲ་གི་མཆེད་གྲོགས་བཀྲ་བཀའ་དྲིན་ཅན་གྱི་མི་བཞི་མགོན་པོ་བཀྲ་ཡི་ཤུགས་དྲུག་དེ་འདྲའི་ཟེར་ནས་གཅིག་བགྲངས་ཡོང་དུས་གོང་དུ་ལྡོང་གི་སྐད་ཆ་བཤད་པ་དང་གཅིག་པ་རེད། དེ་མགོན་པོ་བཀྲ་ཡི་ཤུགས་དྲུག་དང་དེ་གའི་བཤད་ཡོང་དུས་སྐྱ་དཀར་ནག་གི་སྐྱ་པོ་དེ་གའི་དེ་ནས་བགྲངས་ནས་ཚུར་འཐེན་ནས་དེ་ཚོ་ཡང་བཀྲ་ཡིན་ཟེར་ནས་ད་ལྡོང་གི་བཤད་པ་དེ་གཅིག་པ་གཅིག་རྐྱང་རེད། ཁོ་རང་བུ་རྒན་པ་ག་རེ་བཤད་ན་འོག་མ་གི་དེར་དཔེ་ལྟ་གི་རེད་བ། དེ་འདྲའི་བྱས་ནས་བཤད་ཡོང་གི་ཡོད་རེད། བོད་མགོ་ནག་མི་ལ་མེད་པའི་དེ་ནི་ནོར་བུ་གི་རིགས་བཞི་བཀྲ་ལ་ཡོད་ཟེར། བཀྲ་གི་ཆེ་བ་དེ་གི་བཤད་ཡོང་དུས། བཀྲ་ཆབ་སྲིད་ཡུན་དུ་བརྟན་པའི་དེ་ནི་རྫོང་ཆེན་པོ་དྲུག་ཡོད་ཟེར། བོད་མི་ལ་མེད་པའི་ནོར་བུ་བཞི་དེ་ག་རེ་ཟེར་ཡོང་དུས། གནམ་ཨ་སྔོན་ཆགས་པའི་དུམ་བུ། བསྐལ་པ་དང་པོའི་ནས་འབྲུ། འབྲོག་གི་པགས་པ་གི་ཕྱུ་པ། ཟ་རྒྱུ་ཆང་གི་མཆུ་ཏོ་དང་སྡེར་མོ། དེ་བཞི་དེ་ཡིན་ཟེར། ད་དེ་བཀྲ་གི་རུས་རྒྱུད་ཚོ་བ་ཁོ་རང་ཚོ་ལ་མ་གཏོགས་ཚོ་བ་གཞན་དག་ལ་ཡོད་མ་རེད་ཟེར། ད་དེ་གི་ཁོ་ཚོ་སྦས་ཡུལ་ཞིག་ཡོད་རེད། གནམ་ཨ་སྔོན་ཆགས་པའི་དུམ་བུ་ཟེར་དུས་ངས་སྐབས་དེ་དུས་ཤེལ་ལེབ་ལེབ་འདྲ་དེ་འདྲ་ཤེལ་ཆག་ཏོ་འདྲ་དེ་འདྲ་རག་མེད་འགྲོ་བསམ་གི་ཡོད་རེད། བསྐལ་པ་དང་པོའི་ནས་འབྲུ་ཟེར་ཡོང་དུས་བསྐལ་པ་ཡ་ཐོག་གི་ནས་ཀྱི་འབྲུ་ཡིན་ཟེར། དེ་ལོ་རྒྱུས་ཁ་ཤས་ནས་བཤད་ཡོང་དུས་བསྐལ་པ་དང་པོའི་ནས་འབྲུ་དེ་ནི་བྱ་གོ་བ་གི་སྒོ་ང་ཙམ་ཡོད་རེད་ཟེར་དེ་འདྲ་བཤད་ཡོང་འདུག་བ། འབྲོག་གི་པགས་པ་གི་ཕྱུ་པ་ཡོད་ཟེར་ཡོང་དུས་ཕལ་ཆེར་དེང་སང་འདྲ་བོ་ཅིག་བྱས་ན་སྦྲུལ་འདྲ་བོ། ད་ལྟ་ཆུ་སྲིན་ཡོད་རེད་བ། ཁོ་ཁོ་སྒྲ་ཟེར་དབྱིན་ཇི་ནང་བྱས་འདུག་དེ་གི་པགས་པ་གི་གཟུགས་ཀྱི་ཐོག་ནས་མེད་འགྲོ་བསམ་གི་ཡོད་རེད། ད་ཆང་གི་མཆུ་དང་སྡེར་མོ་ཟེར་དུས་བྱ་ཆེན་པོ་དེ་འདྲ་ཅིག་གི་ཡིན་རྒྱུ་རེད་བ། ད་དེང་སང་བྱ་ང་ཚོ་བོད་ལ་མེད་པའི་བྱ་ཆེན་པོ་ཞིག་དེ་འདྲ་མི་ཞོན་ནས་འགྲོ་ཆོག་ཡག་གི། ད་ལྟ་དབྱིན་ཇི་ནང་ག་ལབ་དགོས་ན་མཆུ་ཏོ་རིང་པོ་རིང་པོ་ཞེ་པོ་ཅིག་མགྱོགས་ཞེ་པོ་རྒྱུག་ཡ་ཡོད་མཁན་ཅིག་ཡོད་བ། བོད་ཀྱི་དཔེ་ཆ་ནང་ལོགས་ལ་རྡོ་རྗེ་འཇིགས་བྱེད་ཀྱི་ཞབས་ཀྱི་འོག་ལ་དེ་ནས་མང་པོ་ཅིག་མནན་བསྡད་ཡོད་རེད་བ། སེམས་ཅན་བརྒྱད་པའི་བཞེས་མནན་པ་ཟེར་གྱི་ཡོད། རྐང་པ་བརྒྱད་པ་དེ་གི་བཞེས་ཟེར་གྱི་ཞག་ཅིག་མར་མནན་ཡིན་འདུག་ད་དེ་རེད་ཟེར་གྱི་འདུག་དེ་ཡིན་ན་མིན་ན་གང་ཤེས། ད་དེ་ཚོ་ཡིན་ན་ང་ཚོ་བོད་མིས་མཐོང་མ་མྱོང་བ་ཡིན་ཙང་ཁོ་ཚོའི་མཆུ་ཏོ་དང་ སྡེར་མོ་དེ་ཚོ་མཐོང་ན་ཆེན་པོ་ཞེ་དྲག་ཡོད་རེད་བ། ད་གང་ལྟར་དེ་འདྲའི་ཟེར་ནས་བོད་ཤུགས་ཤེས་རིག་བཟོ་གི་ཡོད་རེད། ད་ཁོ་ཚོ་གི་སྡོམ་ཚིག་འདྲ་གནའ་སྒྲུང་འདྲ་དེ་གླུ་ཚིག་འདྲ་བོ་དེ་ག་ཡོད་རེད་ཟེར་ན། མགར་དོག་མོ་གསུམ་དེ་སྐྲ་ལ་ཐུག་སྐྲ་དཔའ་རྩལ་ཆེ་བ་དེ་ཡི་རེད་ཟེར། མགར་དོག་མོ་གསུམ་དེ་ག་རེད་ཟེར་ཡོང་དུས། ད་དེ་ལ་བཤད་སྟངས་སྣ་ཚོགས་ཡོད་རེད། རྒྱལ་རོང་དང་ཉག་རོང་དང་དགུ་རོང་དང་ཚ་རོང་དང་ཟེར་ནས། གང་ལྟར་དེ་འདྲའི་གི་དེང་སང་གི་རོང་མིང་ཐོགས་པ་དེ་འདྲའི་ཡིན་དགོས་པའི་ངེས་པ་གང་ཡོད་ས་མ་རེད་དེ། ད་མ་ས་རོང་ས་དེ་འདྲའི་ལས་ཁོ་རང་ཚོ་གི་རྒྱུད་པ་དེ་ཚོ་བསྡད་པ་ཡིན་ཙང་ནི་དཔའ་རྩལ་ཆེན་པོ་ཞེ་དྲག་ཡོད་རེད་ཟེར། དཔའ་རྩལ་ཟེར་ཡ་དེ་ཁོར་ཡུག་གི་ཐོག་ནས་ཀྱང་སྐྱེ་ཡོང་གི་འདུག་བ། ས་གཟར་ས་དང་ས་ངན་ས་དེ་འདྲ་བསྡད་བཞག་མཁན་མི་དེ་ཚོ་ཡིན་ན། རང་བཞིན་གྱིས་རྩལ་འདྲ་བོ་ཅིག་སླེབས་བསྡད་ཡོད་རེད་གོ། ཤིང་གི་འགྲོ་དགོས་ན་ས་ངན་ལམ་ངན་པ་གར་འགྲོ་དགོས་ན་ཉག་ཙམ་མེད་པར་འགྲོ་ཐུབ་ཡ། ཐང་ཁོ་རང་ཁ་ལ་བསྡད་བཞག་མཁན་མི་དེ་ཡིན་ན་ནི་ས་གཟར་ས་འདྲ་ལམ་སྡུག་ས་འདྲ་ཏོག་ཙམ་སླེབས་ན་དེ་འགྲོ་ཁོ་རང་ཕོད་ཀྱི་མི་འདུག་འགྲོ་མི་ཐུབ་པ་བྱས་ནས། རྒྱ་ནག་རྒྱ་སྟེང་ལ་བསྡད་ཀྱི་ཐོག་རྒྱ་མོ་དེ་ཚོ་བོད་ལ་སླེབས་ཡོང་དུས་དེ་གཅིག་རི་གཟར་ས་འདྲ་ཏོག་ཙམ་འགྲོ་དགོས་ཀྱང་། དེ་ནས་ཧང་གོ་དེ་ག་མར་བུད་ནས་དེ་མར་ནུས་ནས་ངུས་ནས་འགྲོ་མི་ཕོད་ནས་རི་འགྲོ་འགྲོ་བྱེད་བསྡད་ཀྱི་འདུག་བ། ད་དེ་ནང་གི་ཁོ་ས་གཟར་ས་དང་རོང་ས་དེ་འདྲ་བསྡད་ཡོང་མཁན་མི་དེ་ཚོ་དེ་དཔའ་རྩལ་ཆེ་ཡོད་རེད་ཟེར། འོ་དེ་ཆེ་དགོས་ཡ་དེ་ཡང་ས་འགག་དོག་ས་དེ་འདྲ་བསྡད་ཀྱང་ཡིན་ཙང་རེད་ཟེར། ད་དེ་ཡང་ཁོ་གནས་ལུགས་འདྲ་རྒྱུ་མཚན་འདྲ་བ་ཅིག་བཤད་འདུག་བ། དེ་ནས་སྐྲ་གི་ནང་ལོགས་ནས་ཁ་སང་གལ་ཆེ་ཤོས་འདི་ནང་ཡིན་ས་ཡོད་པོ་དེ་ངས་ཅིག་ཤོད་ཚར་ཡིན་པ། ཡོངས་གྲགས་ཆེ་བ་དེ་ནས་ཁྱུང་པོ། དེ་ནས་ག་ཟི། སྟག་ལུང་ག་ཟི་གི་གདུང་ཟེར། ད་སྟག་ལུང་དེ་ཚོ་སྐད་གྲགས་ཆེན་པོ་རེད་བ། དེ་ནས་ང་ཚོ་དཔལ་ཕག་མོ་གྲུ་པ་གི་གདུང་རྒྱུད་དེ་ཚོ་དེ་སྐྲ་ཡིན་ཟེར་ནས་ད་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད་ཟེར། དེ་གི་འོག་ལ་བུ་གསུམ་པ་དེ་ད་དམུ་ཚ་དགའ་ཟེར་ཡ་དེ་རེད་བ། དགའ་ཟེར་ལབ་ཡོད་རེད། སྤྱིར་བཏང་གི་ད་དམུ་ཚ་ཟེར་ཡ་དང་སེ་ཆུང་ཟེར་ཡ་དེ་ཚོ་ཕྱིས་སུ་མི་གི་ཡ་མིང་འདོགས་བཏགས་ཡ་ཡོད་རེད་བ། དཔེར་ན་གངས་སྤང་ནགས་རྫ་ཟེར་དེ་ཚོ་ལ་ཁྱད་ཆོས་ཀྱི་ཚིག་སྦྱར་ནས་གངས་དཀར་ཡག་སྤང་སེར་ཡོལ་ཟེར་བའི་བཟོ་འདྲ་བ་དེ་འདྲའི་གི་ཁྱད་ཆོས་ཕར་སྦྱར་ཡ་ཡོད་རེད་བ། ར་ཡིན་ན་ར་ཙི་ཙི། ཙི་ཙི་ར་ཟེར་བའི་བཟོ་འདྲ་བ། ལུག་ཟེར་ཡ་དེ་ཁོ་རང་མིང་རེད། དེ་ལ་ཁྱད་ཆོས་སྦྱར་འོང་དུས་གཡང་དཀར་ཟེར། གཡང་དཀར་ལུག་ཟེར་རྒྱག་ཡོད་རེད། དེ་ནང་བཞིན་སྐྲ་དང་དགའ་དང་འདི་ཚོ་ལ་ཁྱད་ཆོས་སྦྱར་ཡོང་གི་ཡོད་རེད། སྐྲ་ལ་སེ་ཆུང་ཟེར་སྦྱར་ནས་སེ་ཆུང་སྐྲ། དགའ་ལ་དམུ་ཚ་ཟེར་སྦྱར་ནས་དམུ་ཚ་དགའ། ད་དེའི་མིང་གོ་དོན་དེ་དྲུག་ཏུ་མ་ཤེས་ཚར་བའི་རྗེས་སུ་ཤེས་ན་འགྲིག་ས་རེད། ད་དམུ་ཚ་དགའ་དེ་བུ་གསུམ་པ་བྱས། དགའ་གི་རྒྱུད་པ་དེ་ཕར་བཤད་ཡོང་དུས་དམུ་ཚ་དགའ་ལ་བུ་དགུ་བྱུང་བ་རེད། ནི་དགུ་གི་རྒྱུད་པ་དེ་གཅིག་འཕེལ་འགྲོ་དུས་སྟོད་གསེར་རྫོང་གཡུ་རྩེ་མན་ཆད་དང་སྨད་ལྷ་བྲག་གཡུ་རྩེ་ཡན་ཆད། དགའ་གི་རྒྱུད་པ་དེ་ཆེ་ཆེ་ལ་བརྩི་ཡ་ཡིན་ན་རི་བརྩེགས་ཡ་འདྲ་བ། མང་མང་ལ་བརྩི་ཡ་ཡིན་ན་གནམ་གྱི་སྐར་མ་འདྲ་བ། ས་ཡི་རྩི་ཤིང་དང་ས་ཡི་རྡུལ་ནང་བཞིན་དེ་ནས་ད་དམུ་ཚ་དགའ་གི་རྒྱུད་པ་དེ་འཕེལ་དུ་ཡོད་ཟེར། ད་ཁོ་རང་ཚོ་གི་ཡང་དགའ་གི་རུས་མཛོད་ནང་ལོགས་དེ་འདྲ་ཞིག་བཤད་ཡོང་གི་ཡོད་རེད་བ། ད་ནི་ཁོ་རང་ཚོ་ལ་དེ་ཅིག་ཡོད་རེད། གླུ་ཚིག་འདྲ་བོ་དེ་གོང་དང་གཅིག་པ་ཅིག་དེ་ག་རེ་ཟེར་ན། ཐང་ཡངས་པ་གསུམ་དེ་དགའ་ལ་ཐུག་དགའ་བི་ལུག་མང་བ་དེ་ཡོད་རེད་ཟེར། ཐང་ཡངས་པ་གསུམ་ད་ཐང་ཆེན་པོ་རྩྭ་རྩི་མེ་ཏོག་མང་པོ་ཡོད་ས་གི་ས་ཆ་དེ་འདྲ་བསྡད་ཡོད་ཡིན་ཙང་། དེ་ནི་ཁོ་ཚོ་ལ་བི་དང་ལུག་དང་ད་འབྲི་དང་གཡག་དང་གང་ལྟར་ཟོག་སེམས་ཅན་མང་པོ་ཡོད་རེད་ཟེར། དེ་ཡོད་རྒྱུ་མཚན་ག་རེ་ཟེར་ན། ཁོ་ཚོ་ས་ཡག་པོ་བྱང་གི་ཐང་ཡངས་པ་གསུམ། ཡངས་པ་ཟེར་དུས་རྒྱ་ཆེ་བ་དེ་འདྲ་གོ་གི་ཡོད་རེད་བ། ས་རྒྱ་ཆེན་པོ་འབྲོག་ས་ཡག་པོ་ཡོད་པ་ཡིན་ཙང་ཁོ་ཚོ་ལ་ཟོག་སེམས་ཅན་མང་པོ་ཡོད་རེད་ཟེར་བ་དེ་རེད་བ། དགའ་གི་ནང་ལོགས་ནས་སྐད་གྲགས་ཆེ་དེ་ཚོ་དེ་ད་དགའ་སྐྱ་ལོ་སེང་ལྕམ་འབྲུག་མོ། འབྲུག་བཀའ་བརྒྱུད་ཆོས་སྐྱོང་བེར་ནག་ད་འདི་ཚོ་དེ་ཕལ་ཆེར་རུས་དགའ་རེད་བ། དེ་ཚོ་སྐད་གྲགས་ཆེ་འདྲ་བ་ཅི་རེད། ད་ཕྱིས་ཀྱི་སྐད་གྲགས་ཆེ་འདྲ་དགའ་གི་ནང་ལོགས་ནས་སུ་སུ་ཡོད་ན་ངས་ཡག་པོ་མི་ཤེས། ད་དེ་གི་འོག་ལ་ཨ་ཅག་འབྲུག་དེ་རེད། ཨ་ཅག་འབྲུག་དེ་བུ་བཞི་པ་དེ་ཆགས་འདུག་བ། འབྲུག་ལ་གཅིག་བཤད་འོང་དུས་ས་ཐེར་བ་ཐེར་གནམ་ཐེར་ཟེར་ནས་ད་ཞེ་དྲག་བཤད་ཡོང་གི་ཡ་ཡོད་རེད། ཨ་ཅག་འབྲུག་གི་མཆེད་གྲོགས། མཆེད་གྲོགས་ཕ་གི་བཙུན་གྲོགས། འབྲུག་རྭ་ཅོ་ཅན་ལ་18། འོ་དེ་འདྲའི་ཟེར་ནས་ད་ཁོ་ཚོ་བཤད་ཡོང་གི་རེད་བ། འབྲུག་རྭ་ཅོ་ཅན་18་ཟེར་ཡས་དེ་ཞེ་དྲག་གི་ཞིབ་འཇུག་བྱས་ཡོད་ས་རེད་བསམ་གི་འདུག་གནའ་བོའི་གི་མི་དེ་ཚོ་གི་ཅིག་དམག་འདྲ་རྒྱབ། ཕ་རོལ་པོ་ཟེར་གྱི་འདྲ་གནས་ཡ་དེ་འདྲ་གི་ཆེད་དུ་དང་སོ་སོ་རྫིག་རྫིག་བྱེད་ཡག་གི་ཆེད་དུ་འོ་ནི་ཞྭ་མོ་དེ་ཚོ་གི་ཐོད་ལ་རྭ་ཅོ་དེ་འདྲ་བཙུགས་ནས་དེ་འདྲ་བྱེད་ཀྱི་འདུག་བ། ཕྱི་རྒྱལ་གི་དེ་འདྲ་བྱེད་གི་ཡོད་ཟེར། ད་ལྟ་འཇར་པན་ཉི་ཧོང་དེ་ཚོ་གི་གནའ་སྔ་མོ་དེ་འདྲ་བྱེད་གི་རེད། མགོ་ལ་རྭ་ཅོ་བཙུགས་ནས་ད་ཞྭ་མོ་ལོ། དེ་ནི་ཞེད་སྣང་ཚ་བོ་འདྲ་ཡོང་གི་ཡོད་རེད། ཞེད་སྣང་ལངས་ན་ཕ་ག་དེ་ཞེད་སོང་བ་ཡིན་ན་ལས་སླ་བོ་ཕམ་པ་བཟོ་ཐུབ་ཡོད་རེད་བ། ཁོ་ཞེད་ཚར་དུས་ཁོ་གི་ཚུར་གྱི་ཞུ་བ་ཡིན་ན་ལག་པ་ལ་ཤུགས་མེད་པ་ཆགས་ཚར་དེ་རེད། དེ་ནི་རྩ་བའི་ཁོ་རང་ཞེད་ཚར་དུས་བྲོས་ཡག་གི་རྩིས་རྒྱག་དགོས་རེད་བ། ཚུར་ལན་ཁོ་རང་སློག་མ་རེད་བ། དེ་ཡིན་དུས་ད་དམག་འདྲ་བཏབ་རེས་བྱེད་དུས་སོ་ཁའི་སོ་བ་གཏུག་དུས་ཕ་རོལ་པོ་ཞེད་སྣང་སྐུལ་ཡ་དང་དཔའ་སྐོང་ཡ་དེ་ཡང་གལ་ཆེ་ཡ་དེ་ཆགས་ཀྱི་ཡོད་རེད། ད་དེ་འདྲ་གི་ཆེད་དུ་ནི་རྫིག་རྫིག་ཞེ་དྲག་བཟོ་རེས་བཟོ་གི་ཡོད་རེད་བ། དེ་ལྟར་འབྲུག་རྭ་ཅོ་ཅན་གྱི་18ཟེར་ཡོང་དུས་ད་དེ་འདྲ་གི་ཐོག་ནས་འགྲེལ་བཤད་ཞེ་དྲག་མ་བརྒྱབ་ནས་ཞིབ་འཇུག་ཞེ་དྲག་བཟོ་ཡ་ཡོད་ས་རེད་བསམ་གི་འདུག་འབྲུག་རྭ་ཅོ་ཅན་ལ་18ཀྱི། 18 ལ་སྐུ་མཁར་18། འབྲུ་མི་འགྱུར་འཐབ་པའི་གནས་བརྒྱད་ཟེར་དེ་འདྲ་བཤད་ཡ་ཡོད་རེད། འབྲུ་མི་འགྱུར་འཐབ་པའི་གནས་བརྒྱད་དེ་བཤད་ཡོང་དུས་མང་ཆེ་བ་དེ་བར་ཁམས་ཀྱི་ཕྱོགས་དུ་བ་བཤད་ཡོང་འདུག་བ། ཆབ་མདོ་བྲག་གཡབ་དེ་བརྒྱུད་དེ་གི་དེ་འབྲུ་མི་འགྱུར་འཐབ་པའི་གནས་བརྒྱད་ཀྱི་ནང་ལོགས་ནས་མང་པོ་བརྩི་ཡོང་གི་རེད། དེ་ཡང་འབྲུ་གི་གནས་གཅིག་ཡིན། དེ་ཡང་འབྲུ་གི་འཐབ་པའི་གནས་བརྒྱད་ཀྱི་ནང་ཚན་གཅིག་ཡིན་ཟེར་ནས། ལོ་རྒྱུས་རྙིང་པ་དང་བླ་མ་དེ་ཚོའི་རྣམ་ཐར་ནང་ལོགས་ལ་ད་དེ་འདྲ་བོ་མང་པོ་འདོན་ཡོང་ཡོད་རེད། ད་འབྲུག་གི་ཁྱད་ཆོས་གཅིག་ག་རེ་བཤད་དགོས་རེད་ཟེར་ན། འབྲུག་དཔའ་ཡུར་ཅན་དེ་འཐབ་ན་མཛེས་ཟེར། འདི་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་གཅིག་རེད། རྩ་བའི་གོང་དུ་གཞན་པ་ལ་ཡོད་པ་ནང་བཞིན་གླུ་ཚིག་འདྲ་བོ་གཅིག་ཡོད་རེད། གླུ་ཚིག་འདི་ག་རེ་ཟེར་ན། རི་རྩ་བ་གསུམ་དེ་འབྲུ་ལ་ཐུམ། འབྲུ་རྒྱ་ས་ནོན་པ་དེ་ཡི་དོན་ཟེར། ས་རྐོ་རྒྱབ་ཡོང་དུས་རི་དེ་ཚོ་གི་རྩ་བ་མ་ཤི་དེ་ཚོ་འབྲུ་ལ་ཐུམ་པ་རེད་ཟེར། དེ་ཙང་ནི་འབྲུ་ཟེར་ཡ་དེ་གི་ལུང་པ་ག་རེ་ཡིན་ན་རྒྱལ་པོ་འདྲ་བོ་དང་དཔོན་པོ་འདྲ་བོ་བྱས་པ་ཡིན་ན་དེ་རྒྱ་ས་ཞེ་དྲག་ནོན་གི་རེད་ཟེར། མི་ནོན་གི་རེད་ཟེར། དེ་ས་རྐོ་རྒྱབ་ཡོང་དུས་རི་གི་རྩ་བ་ལ་མར་ཐུག་པའི་རྟེན་འབྲེལ་གྱི་གནད་ཀྱི་རེད་ཟེར་བའི་བཟོ་འདྲ་བོ་ད་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད་བ། ད་འབྲུ་དཔའ་ཡུར་ཅན་དེ་འཐབ་ན་མཛེས་ཟེར་ཡོང་དུས། བོད་ཁྲི་ཐོག་ཆེན་པོ་ལ་བུ་དྲུག་ཡོད་པའི་ནང་ལོགས་ནས་ད་དཔའ་བློ་ཁོག་ཆེ་ཤོས་དེ་ད་འབྲུ་རེད་ཟེར། བུ་བཞི་པ་འབྲུ། ད་དེ་ལ་ཨ་ཅག་ཟེར་ཡས་དེ་ཡང་ཁོ་ཆེ་ཚིག་རྒྱག་གི་འདུག་རེད་བ། ད་དེ་ཡིན་པའི་རྒྱུ་མཚན་དེ་སྒྲུང་འདྲ་བོ་སྙིང་རྗེ་མོ་ཅིག་བཤད་ཡོད་རེད། གནའ་སྔ་མོ་ད་བོད་ཁྲི་ཐོག་ཆེན་པོ་གི་མི་ཚང་དེ་སླར་ཞོལ་པོ་ཟེར་དེ་གི་འཁྲིས་ལ་བསྡད་ཡོད་རེད། སྐབས་དེ་དུས། སྐབས་དེ་དུས་བདུད་ཀྱི་ཇག་པ་བྱུང་ནས། དེ་ནས་ཁོ་རང་ཚོ་གི་མཛོ་མོ་ཚང་མ་དེ་དེད་སོང་བ་རེད། མཛོ་དང་མཛོ་མོ། མཛོ་དང་མཛོ་མོ་བདུད་ཀྱི་ཇག་པ་བརྒྱབ་ནས་དེད་སོང་བ་ཡིན་ཙང་། ད་དེ་ལ་ར་མདའ་འགྲོ་ནས་ཚུར་ལེན་དགོས་རེད་བ། ར་མདའ་འགྲོ་དགོས་དུས་དང་པོ་ཁོ་རང་དཔའ་བོ་འགྲོ་འདུག་དཔའ་བོ་ཁྲི་ཐོག་ཆེན་པོ་ཟེར་དེ་བོད་ཁྲི་ཐོག་ཆེན་པོ་དེ་ཤོར་སོང་དུས། ཁྲི་ཐོག་ཆེན་པོ་དང་བདུད་གཉིས་འཛིང་དུས་བདུད་ཀྱིས་དུང་སྒྲ་བརྒྱབ་ནས་ཕ་ཁྲི་ཐོག་ཆེན་པོ་བསད་སོང་བ་རེད་ཟེར་གི་ཡོད་རེད། བྱས་ཙང་ཕ་ཁྲི་ཐོག་ཆེན་པོ་བསད་སོང་བ་ཡིན་ཙང་བུ་སྐད་དེ་དེ་ཁོ་དཔའ་བོ་གྲོངས་དུས་ཁོ་ཚོ་ཆུང་ཆུང་ཡིན་ས་རེད། ད་དེ་འདྲའི་བྱས་ནས་ལྷག་སོང་ཡིན་ས་རེད། ད་ཁོ་ཚོ་ཡར་མཐོ་ས་ནས་ཚུར་ཡོང་དུས། ད་དཔའ་བོ་གི་ཤ་ལན་ལེན་དགོས་རེད། ཁོ་ཚོ་གྲོས་བྱས་འདུག་བ། དཔའ་བོ་གི་ཤ་ལན་ལེན་ཡ་གྲོས་བྱས་ཡོང་དུས། ད་བུ་ཆེ་བ་ནས་མར་འགོ་ཁྲིད་འགྲོ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་དང་པོ་འབོ་ཤོག་འདྲ་བོ་བཤད་ནས་བུ་ཆེ་བ་ཨ་བོ་གདོང་སོང་བ་རེད། ཁྲ་མོ་ཁོ་སོང་གོན་རྟ་ཞོན་ནས་དེ་ནས་ཤ་ལན་ལེན་ག་འགྲོ་གི་ཡིན་ཟེར་བདུད་སར་འགྲོ་དུས། བདུད་ཀྱི་རི་མཐོང་མ་མཐོང་ཟེར་སླེབས་དུས་དེ་མར་ལོག་ཡོང་བ་རེད་ཟེར། འགྲོ་མ་ཕོད་ནས། དེ་གི་འོག་ལ་སེ་ཆུང་སྤྲ་སོང་བ་རེད་ཟེར། ཉིན་མོ་རི་ལ་གབ་ནས་མཚན་མོ་ག་ལེ་བྱས་ནས་འཇབ་ནས་ད་ཁོ་འཇབ་སྲིད་ར་བྱས་ནས་བསད་ས་ཡིན་རྒྱུ་ར་ག་ལེ་སོང་དུས། ད་བདུད་ཀྱི་ཁྱི་སྐད་གོ་ས་ལ་སླེབས་དུས་ད་ཁྱོན་ནས་འགྲོ་མ་ཕོད་ནས་དེ་མར་ལོག་ཡོང་རེད་ཟེར། ད་དེ་གི་འོག་ལ་ཨ་བོ་སྒ་སོང་བ་རེད་ཟེར། སྒ་སོང་དུས་དེ་ག་ནང་བཞིན་དེ་ལས་དུ་བལྟས་ཚེ་ཐག་ཉེ་ཡ་འདྲ་ཅིག་འདྲ་དུ་གང་ལྟར་བདུད་ཀྱི་སྦ་ཕུག་བསྡད་ས་ལ་སླེབས་དུས་སྦ་དང་དེ་འདྲ་དུ་ཚང་མ་མཐོང་ཡོང་ས་རེད། དེ་ནས་ཡར་འགྲོ་མ་ནུས་ནས་ཞེད་སྣང་ཚ་བོ་ཡོད་ས་རེད་བ། དེ་མར་ལོག་ཡོང་བ་རེད། ཡིན་ན་ཡང་ད་ཁོ་རང་ཚོ་མར་ཡོང་དུས་ཞེ་ཞེ་བཏང་བཏང་ཞེ་པོ་བཤད་ཡ་ཡོང་ཡིན་ས་རེད། དོན་དག་དེ་དེ་འདྲའི་བྱས་ནས་འགྲོ་མ་ཐུབ་པ་རེད། ཞེ་ཞེ་བཏང་བཏང་ཞེ་པོ་བཤད་པ་ཡིན་ན་ཡང་བདུད་བསད་པའི་གི་མགོ་སྐེ་ག་བ་ཡོད་ཟེར་དུས་བསྟན་ཡ་མེད་ཡིན་ཟེར་བ། དེ་ནས་བུ་བཞི་པ་ཨ་ཅག་འབྲུ་ཟེར་ཡ་དེ་རླུང་ལངས་ཐག་ཆོད་ནས་དྲེའུ་ཅིག་ཞོན་ནས་ད་སོང་བ་རེད་ཟེར། ལག་ཆ་གཞན་དག་གང་ཡང་མ་རེད་ཟེར། བེ་ག་དེ་འདྲ་ཅིག་ཁྱེར་ནས་ཁོ་ལ་གྲི་དང་མདུང་ལ་གང་མེད་ཡིན་ཟེར་བ། རྒྱུག་པ་ཅིག་ཁྱེར་ནས་ད་བེ་ག་ཟེར་ན་རྒྱུག་པ་རེད། རྒྱུག་པ་ཅིག་ཁྱེར་ནས་དེ་ནས་བདུད་ཡུལ་ལ་སོང་དུས་ད་ཁོ་ཤ་རྒྱགས་འགྲོ་ནས་བདུད་དང་ཐུག་ནས་ཞེ་དྲག་འཛིང་ནས་ད་གང་ལྟར་བདུད་ཡུལ་དེ་རྩ་མེད་བཟོས་པ་རེད་ཟེར་གི་ཡོད་རེད། ཁོ་རང་གི་དཔའ་བོ་བསད་མཁན་གྱི་བདུད་ཀྱི་རྒྱལ་པོ་མི་ནག་གསོད་བྱེད་ཟེར་ཡ་དེ་བསད། བདུད་མཁར་ཤ་ར་ཤེ་རྫོང་ཟེར་ཡ་དེ་ཕབ་གཏོར་ཟེར་ན་འགྲིག་རེད་བ། དེ་ནས་བདུད་རྗེ་སུས་པོ་གི་སྤུན་ཀྱག་བདུད་རྗེ་ལག་རིང་ཟེར་ཡ་དེ་བཟུང་ནས་ཐ་ ཐག་པ་གིས་བསྡམས་ནས་རྐང་ལག་ཐམས་ཅད་ཁོས་ཁྲིད་འོང་རེད་ཟེར། དེ་ནས་བདུད་ཕྲུག་ཆུང་ངེ་ཆུང་ངེ་ཡོད་ཚད་དེ་གའི་ཚུར་ལག་པ་གིས་ལེན་ནས་རྐང་ལག་ནས་བསྲིངས་ནས་ཀླད་ཀོར་ཅིག་གཡུགས་ནས་ལྟོ་ལ་བཏབ་ནས་དེ་འདྲའི་ཅིག་བརྙས་བསད་ཀྱིས་བསད། དེ་ནས་བདུད་ཀྱི་འཐུང་ཡག་གི་ཆང་དེ་འདྲ་ཞེ་པོ་ཅིག་བདུད་དེ་ཚོ་ཆང་ཡག་པོ་འཐུང་ཡོད་ཟེར་བ། ཆང་དེ་འདྲ་འཐུང་ཆང་དེ་ཚོ་ཁེངས་འོང་དུས་ད་བདུད་རྩི་ཟེར་ཡག་གི་མིང་ཡང་དེ་ནས་ཐོགས་རེད་ཟེར། ང་ཚོ་བོད་ལ་བདུད་རྩི་ཟེར་ཡག་གི་མིང་དེ་ཨ་ཅག་འབྲུག་གིས་བདུད་ཀྱི་ལུང་པ་ནས་ཆང་ཁུར་ཡོང་ནས་མི་གི་གཟུགས་པོ་ལ་ཞེ་དྲག་ཕན་ཡིན་ཙང་དེ་ལ་བདུད་རྩི་ཟེར་མིང་བཏགས་པ་རེད་ཟེར། དེ་ནས་བདུད་ཀྱིས་ད་ཅ་ལག་མང་པོ་ཁུར་ཡོང་ནས་ཁོ་རང་གི་སྤུན་ཀྱག་ཆེ་དེ་ཚོ་ལ་སྦོ་ཤུབ་ཤེ་ཤེ་དང་ཡར་བགོ་བཤའ་བརྒྱབ་ནས་སྐེ་ལ་འདྲ་བོ་ཅིག་སྤྲད་དུས་བོད་ལུང་པ་ནང་ལོགས་ལ་རྔན་པ་འདྲ་དེ་འདྲ་ཅིག་ཅ་ལག་འདྲ་བོ་དེ་བགོ་བཤའ་བརྒྱབ་ནས་མི་ལ་སྐེ་ལ་དང་ཡར་ཕུལ་ཡག་གི་ལུགས་སྲོལ་འདྲ་དེ་དེ་ནས་བྱུང་བ་རེད་ཟེར་ཡོད་རེད། བྱས་ཙང་ད་དེ་ནས་བཟུང་ནས་དེ་ནས་འབྲུ་དཔའ་ཡུར་ཅན་ཡིན་ཟེར། ད་འབྲུ་ཟེར་དུས་དཔའ་བློ་ཁོག་ཡོད་རེད་ཟེར་ཡག་ད་སྐད་གྲགས་དེ་དེ་ནས་བྱུང་ནས་འབྲུ་དཔའ་ཡུར་ཅན་དེ་ཐབས་ནས་མཛེས་ཟེར། དཔའ་བློ་ཁོག་ཡོད་པ་དང་ག་ཚོད་ད་དགྲ་དང་འཛིང་བ་ཡིན་ན་དེ་ག་ཚོད་ཅིག་གི་ཁོ་ཨ་ནི་ཇེ་ཡག་གུ་འགྲོ་གི་རེད་ཟེར། ད་དེ་གི་ཚོ་འབྲུག་གི་རུས་མཛོད་ནང་ལོགས་ལ་ཡང་ཁོ་ཞེ་པོ་གི་རྒྱས་པ་བཤད་ཡོད་རེད། འབྲུག་གི་རུས་རྒྱུད་ཀྱི་ནང་ལོགས་ནས་ད་དེང་སང་སྐད་གྲགས་ཆེ་ཡ་འདྲ་བོ་དེ་ད་འབྲི་གུང་གནའ་སྔ་མོ་ང་ཚོ་བོད་ལ་བཀའ་བརྒྱུད་ཀྱི་འབྲི་གུང་པ་ཟེར་གྱི་ཡོད། འབྲི་གུང་འཇིག་རྟེན་གསུམ་མགོན་ཁོ་ཚོ་དེ་ད་འབྲུག་གི་དེ་རེད་བ། རུས་པ་འབྲུག་ཡིན་ཟེར། འབྲི་གུང་དགོན་པ་རིམ་བྱོན་ཟེར་ན་མི་འདུག་ད་མང་ཆེ་བ་དེ་འབྲུག་ཡིན་ཟེར་གོ་ཁོ་ཚོ། དེ་ནས་འབྲི་གསེར་གོང་སྟོན་ཟེར་དེ་ཚོ་ཡང་འབྲུག་ཡིན་ཟེར། ད་སྒ་ཨ་མྱེས་དམ་པ་ཁོ་ཚོ་ཡང་ས་ཆ་དེ་སྒ་གིས་བཟུང་བ་ཡིན་ཙང་སྒ་ཐོབ་པ་རེད་མ་གཏོགས་རུས་པ་འབྲུག་ཡིན་ཟེར་ནས་དེ་འདྲའི་ཁ་ཤས་བཤད་གི་འདུག་བ། རུས་རྒྱུད་དེ་འབྲུག་གི་རུས་རྒྱུད་ཡིན་ཟེར། ང་ད་དེ་ཡིན་དུས་ད་འབྲུག་དེ་དེང་སང་མང་པོ་ཞེ་དྲག་ཡོད་རེད། འབྲུག་མི་འགྱུར་ཐར་པའི་གནས་བརྒྱད་དེ་གི་ད་རེ་རེ་བཞིན་བཤད་དགོས་ན་བཤད་ཚོད་ཟིན་ཡོད་མ་རེད། མ་གཏོགས་སྙིང་རྗེ་མོ་ཞེ་དྲག་བཤད་ཡ་ཡོད་རེད། ད་ཆུང་ཤོས་དེ་དབའ་ཟླ་གཉིས་རེད། དབའ་ཟེར་གཅིག་གི་ཟླ་ཟེར་གཅིག་གཉིས་བྱས་ནས་དེ་གཉིས་དེ་གཅིག་ཏུ་བསྡོམས་བཞག་པ་མ་གཏོགས་རེ་རེ་ལས་ཆེ་ཆུང་ར་དེ་འདྲ་སྦྱར་ནས་བཤད་ཀྱི་འདུག་དེ་འདྲ་གང་ཡང་མི་འདུག་དངོས་གནས་བྱས་ན་མི་གདོང་དྲུག་གི་མི་རེ་རེ་གི་མིང་དེ་ཚིག་རྐང་རེ་རེ་རེད་བ། དང་པོ་གདོང་། སྤྲ། འབྲུ། སྒ། དབའ། ཟླ་ཟེར་རེད། དང་པོ་དེ་ག་ལས་ཁྱད་ཆོས་ཀྱི་ཚིག་བརྒྱབ་ན་ཨ་ཕོ་གདོང་། ཨ་ཅག་འབྲུ། སྲས་ཆུང་སྤྲ། མི་ཚ་སྒ་ཟེར་ནས་ཁྱད་ཆོས་ཀྱི་ཚིག་རེ་རེ་བརྒྱབ་ཡོད་རེད་བ། ད་དབའ་དང་ཟླ་གཉིས་ལ་ཁོ་ཆུང་བ་འདྲ་ཡིན་ཙང་བརྙས་བཅོས་བྱས་ཡིན་ན་རྒྱག་ངེས་རག་ཡོད་ས་མ་རེད། ད་ཁོ་ཚོ་གཅིག་ནས་གཉིས་ལ་ཕར་མཆེད་སྟངས་ཀྱི་དེ་འདྲའི་ཞིབ་ཕྲ་དེ་འདྲའི་ལོ་རྒྱུས་གང་ཡང་མཐོང་ཡ་མི་འདུག་ཡིན་ན་ཡང་ཁོ་རང་ཚོ་ནི་ཤར་ཕྱོགས་རྒྱ་གི་ས་མཚམས་ལ་ཡོད་རེད་ཟེར། ད་དབའ་ཟླ་གཉིས་ཀྱི་རྒྱུད་པ་དེ་ཁོ་ཚོ་ས་བགོས་བརྒྱབ་དུས་ཁོ་གཉིས་ལ་ས་སྐལ་མ་རག་ནས་བོད་ཀྱི་ས་གི་བསྡད་ས་མ་རག་ནས་མར་རྒྱ་གི་ས་མཚམས་དུ་བ་བསྡད་པ་རེད་ཟེར་ཡོད་རེད། རི་རྔ་མོང་འདྲ་བའི་སྒང་སྣ་དེ། དུས་འབུམ་ཚོ་49་འགྲིག་ཕ་ཁོ་བོ་དགུང་གི་ཉི་ཟླ་འདྲ། མ་སྲུ་མོ་མཚོ་ལ་ཟླ་ཆེན་འདྲ། སྔགས་པ་སེང་གེ་ཁྲོ་བ་འདྲ། མི་གཞོན་དེ་རྟ་དབྱངས་འགྱིང་བ་འདྲ། བུ་མོ་དེ་ད་ལོ་རྒྱང་ཕྲན་འདྲ། བག་མ་དེ་རྨ་བྱ་ལྡིང་བ་འདྲ་ཟེར། ད་དེ་འདྲ་ཞིག་དུས་འབུམ་ཚོ་49་ཙམ་གྱི་དབའ་ཟླ་གཉིས་ཀྱི་རྒྱུད་པ་དེ་ལས་ཕྱིས་སུ་ཆགས་པ་རེད་ཟེར། ད་དེ་བཤད་ཀྱི་ཡོད་རེད། ཁོ་རང་ཚོ་གི་གླུ་ཚིག་འདྲ་བོ་ཅིག་ཡོད་རེད། གོང་དུ་ཅིང་ཚང་གི་མཚམས་སོ་ཁ་དབའ་ཟླ་གཉིས་ཀྱིས་ཟིན། དཔའ་རྩལ་དྲུག་ཅན་པ་དེ་རེད་ཟེར། འདི་ཚིག་རྐང་གཉིས་གཉིས། མི་གདོང་དྲུག་རེ་རེ་ལ་ཚིག་རྐང་གཉིས་གཉིས་གནའ་སྒྲུང་འདྲ་བོ་ཅིག་གླུ་ཚིག་འདྲ་བོ་ཅིག་ཡོད་མི་དེ་གིས་དཔེ་མི་སྲིད་ཀྱི་ཁོ་རང་ཚོ་གི་ངོ་བོ་འདྲ་དེ་གསལ་པོ་ཞེ་པོ་ཅིག་སྟོན་གྱི་འདུག་བསམ་གི་འདུག་ངས་དེ་དམིགས་བསལ་གྱི་ཤེས་ནི་དགོས་དེ་རེད། དབའ་ཟླ་གཉིས་ཀྱི་ལོ་རྒྱུས་དེ་འདི་ནས་བསྡུས་དགོས་རེད། མཚམས་སོ་ཁ་དབའ་ཟླ་གཉིས་ཀྱིས་ཟིན། མཚམས་སོ་ཁ་ཟེར་འོང་དུས་ས་མཚམས། བོད་དང་རྒྱ་གི་ས་མཚམས་ཡིན་ཟེར་ག་ཡོད་རེད། དབའ་ཟླ་གཉིས་ཀྱིས་ཟིན་པ་རེད། དཔའ་རྩལ་དྲུག་ཅན་པོ་དེ་རེད་ཟེར། རྒྱ་དང་ས་མཚམས་ལ་བསྡད་ནས་རྟག་པར་ཡིན་ཞིང་འཛིང་མོ་ཤོར་བསྡད་པ་ཡིན་ཙང་དེ་ཁོ་འཛིང་སྟངས་དེ་ཡར་རྒྱས་ཕྱིན་ནས་ག་འདྲ་འཛིང་གི་ཡོད་མེད་དེ་ཧ་གོ་བ་ཆགས་ནས་ད་དེ་འདྲའི་ངན་པ་ཆགས་པ་རེད་ཟེར། དོན་དག་དེ་རེད་འདུག་བ། ལོ་རྒྱུས་རྒྱས་པའི་ནང་ལོགས་ལ་ཡིན་ན། དབའ་ཟླ་གཉིས་ཀྱི་རྒྱུད་པ་གི་ཚོ་བ་དེ་གི་སོག་པོ་དང་གྲོགས་པོ་བསྒྲིགས་ནས་ཨ་ནི་རྟག་པར་རེ་ཞིག་རྒྱ་ནག་ལ་མར་ཇག་པ་རྒྱབ་ཡ་དང་དེ་འདྲ་བྱས་ནས་ད་རྒྱ་ལ་ཁ་གཏད་བཅག་བསྡད་ཀྱི་ཡོད་རེད་ཟེར། དེ་འདྲའི་ཅིག་འདོན་གྱི་ཡོད་རེད། ད་དེ་བོད་ཀྱི་མི་བུ་གདོང་དྲུག་ཟེར་ཡ་དེ་གི་རྒྱུད་པ་ཆགས་སྟངས་འདྲ་བོ་མཆེད་སྟངས་འདྲ་བོ་དེ་དེ་འདྲའི་ཟེར་མར་ཡོང་གི་ཡོད་རེད། ད་དེ་རུ་ཆེན་བཞི་དང་ད་ལྟ་དེ་ཚོ་འདྲ་མ་སོང་ཨ། ད་མི་འདྲ་བའི་མཚུངས་བསྡུར་དེ་གི་དེ་ང་ཚོས་གཞུག་ལ་བྱས་ན་འགྲིག་གི་འདུག་ད་དེ་ནས་གཞན་པ་གི་ཚུར་སྡོམ་ཚིག་རྒྱབ་རྒྱག་ཡ་གཅིག་ཡོད་རེད། དེ་ཡང་སྙིང་རྗེ་མོ་འདྲ་བ་ཡོད་རེད། ལས་ཆེ་རྒྱུད་ཀྱི་དགོངས་པ་མ་ཤོར་བ། མི་རྗེ་གླིང་བཙན་སྨུག་པོ་གདོང་ཟེར། ད་དེ་གདོང་གི་ནང་གསེས་ཀྱི་སྨུག་པོ་གདོང་གི་སྐོར་དེ་བཤད་ཡོང་འདུག་བ། གདོང་གཞན་པ་དེ་གི་ཞེ་དྲག་ཕོ་སུ་ཅིག་བྱེད་གི་ཡོད་ས་མ་རེད། ད་སྨུག་པོ་གདོང་དེ་ཞེ་པོ་རྟགས་མཚན་ཆེན་པོ་བྱུང་དུས། ལས་ཆེ་རྒྱུད་ཀྱི་དགོངས་པ་མ་ཤོར་བ་ཟེར་དུས། གོང་ནས་བཤད་པ་ནང་བཞིན་ཁོ་གྲལ་འདྲ་སྒྲིག་དགོས་ན་ད་ཁོ་ཚོ་གྲལ་གྱི་མགོ་ལ་བསྡད་ཡག་གི་ཐོབ་དང་གོ་ས་དང་གཅིག་ཡོད་རེད་བ། ད་དེ་མུ་མཐུད་ནས་སྨུག་པོ་ལྡོང་གི་རྒྱུད་པ་དེ་ཚོས་ཟིན་པ་རེད་ཟེར་དེ་རེད། དེ་ཕལ་ཆེར་གླིང་སྒྲུང་དང་སྦྱར་ཡོང་དགོས་ས་རེད་བསམ་གྱི་འདུག་ད་གླིང་ཆེ་འབྲིང་ཆུང་གསུམ་ག་ཚད་ཅིག་ཡོད་པ་ཡིན་ན་ཡང་ཚང་མ་དེ་སྨུག་པོ་ལྡོང་གི་རྒྱུད་པ་གིས་ཟིན་བསྡད་རེད་བ། ཁྲོ་ཐུང་རྒྱལ་པོ་བྱས་ན་ཡང་འདྲ་སྨུག་པོ་ལྡོང་རེད། སྤྱི་དཔོན་རྒྱལ་པོ་བྱས་ན་ཡང་འདྲ་སྨུག་པོ་ལྡོང་རེད། ད་དེ་ནས་གེ་སར་ཡང་སྨུག་པོ་ལྡོང་རེད། གང་ལྟར་མི་ཐོག་ག་ཚད་ཅིག་མར་ཡོང་བ་ཡིན་ན་ཡང་གོ་ས་འདི་ཚང་མ་སྨུག་པོ་ལྡོང་གིས་ཟིན་བསྡད་པ་ཡིན་ཙང་ད་དེ་འདྲའི་གི་ཆ་ནས་བཤད་ཡོང་གི་ཡོད་ཟེར་བ། ཐུ་མངའ་ཞང་གི་སྦྲ་སྐས་མ་ཆད་པར་མུན་ཆུང་སྐྱེས་བུ་སེ་ཆུང་བཀྲ་ཟེར། ད་བཀྲ་གི་རྒྱུད་པ་དེ་གི་ཁྱད་ཆོས་གཙོ་བོ་གཅིག་ག་རེ་ཟེར་ན། སྤོ་ཏོ་བསེ་རུ་ནང་ཡོད་རེད་བ། ད་ཀྱི་གྲུབ་ཐོབ་དེ་འདྲ་གླང་གི་གྲུབ་ཐོབ་གླང་གི་གྲུབ་ཐོབ་གཅིག་གཅིག་གཉིས་གཉིས་གསུམ་གསུམ། ཞེ་པོ་ཅིག་བཤད་ཡོད་རེད། ད་དེ་དང་འབྲེལ་ནས་བཤད་ཡོང་གི་ཡོད་ས་རེད། རྟ་རྒྱ་སྟག་གི་མཆེ་སྡེར་མ་སྒྲོལ་བ་རྟིང་མ་ཡ་མེད་ཨ་ཅག་འབྲུ་ཟེར་ཡོང་དུས་ད་གོང་དུ་བཤད་ཡོད་དེ་རེད། ཨ་ཅག་འབྲུ་གིས་དེ་ནས་དཔའ་རྟིང་མ་བརྒྱབ་ནས་བདུད་ཡུལ་འཕྱང་ལ་ཕབ་ས་དེ་ཞུས་ཡིན་པ་དེ་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཕྱུགས་སྐོམ་ཚོད་ཀྱི་བུང་བ་མ་གཏོང་བ་ཡིག་ཚང་ཅན་གྱི་མི་ཚ་དགའ་ཟེར། དེ་ལྟར་ཕྱུགས་སྐོམ་ཚོད་ཀྱི་བུང་བ་མ་གཏོང་བ་ཟེར་ཡོང་དུས་ད་ཤ་མར་ཕྱུ་ར་ལ་སོགས་པ་ད་ཞེ་པོ་ཅིག་གིས་ཁོ་ཚོ་ལ་ཟོག་སེམས་ཅན་ཡག་པོ་ཡོད་པ་ཡིན་ཙང་ད་དེ་གི་ཆ་ནས་ཕྱུགས་སྐོམ་ཚོད་ཀྱི་བུང་བ་མ་གཏོང་བ་ཡིག་ཚང་ཅན་གྱི་མི་ཚ་དགའ་ཟེར། བཙུན་དར་དཀར་གྱི་དྲི་མས་མ་གོས་པ་ཆེ་ཚུལ་གཉན་པོ་ཞང་པོ་སྒོ། ད་ཞང་པོ་སྒོ་དེ་ཡང་མིའུ་གདུང་དྲུག་ནང་ཚན་སྐད་མ་རེད། ཁོ་རང་ཟུར་དུ་རེད། དེ་ཟུར་དུ་ངས་གཞུག་ལ་ཞུ་གི་ཡིན། དེ་ནས་མིའུ་གདུང་དྲུག་དེ་ཚོ་ཁོ་རང་ཚོ་སོ་སོ་གི་རུས་རྒྱུད་སོ་སོ་གི་ལྷ་ཡོད་རེད། ལྷ་མ་འདྲ་མ་འདྲ་བ་དགྲ་ལྷ་ཟེར་གི་མ་རེད། བུ་ཆེ་བ་ཨ་བོ་ལྡོང་གི་རུས་རྒྱུད་ཚོ་བ་ཁོ་རང་རུས་མིང་དེ་གི་ཚོ་བ་དེ་གི་ལྷ་དེ་ལས་འབྲུག་ཅིག་ཡོད་རེད། གཡུ་འབྲུག་ཟངས་ཀྱི་ཟིལ་པ་ཅན། ཁོ་ཚོ་ལྷ་དེ་འབྲུག་རེད། འབྲུག་གསོལ་གི་ཡོད་རེད། དེ་ནས་སེ་ཆུང་བཀྲ་གི་རུས་རྒྱུད་ཀྱི་ལྷ་དེ་ནི་བྱ་ཁྱུང་རེད། བྱ་ཁྱུང་ལྕགས་ཀྱི་མཆུ་སྡེར་ཅན་ཞིག་ཡོད་རེད། ཨ་ཅག་འབྲུག་གི་རུས་རྒྱུད་ཀྱི་ལྷ་དེ་ནི་གཡག་རེད། གཡག་ཞོར་པོ། ཨ་ནི་རྭ་ཅོ་རྣོན་པོ་ཡོད་མཁན་དེ་འདྲ་ཅིག་ཡོད་རེད། སྒ་གི་ལྷ་དེ་ལས་དེ་སྟག་ཅིག་ཡོད་རེད། རྒྱ་སྟག་མཚལ་གྱི་རི་མོ་ཅན། ཆུང་བ་དབའ་གི་ལྷ་དེ་ལས་དེ་ནི་ར་ཅིག་ཡོད་རེད། ར་ཤའི་ཁམས་པ་ཅིག་ར་རྒྱ་བོ་ཅིག་ར་རྒྱ་རྒྱ་ཟེར་གི་རེད་བ། ང་ཚོ་ཕ་ཡུལ་ནས་ན། རྒྱ་གར་གི་ལྷ་ལ་གླང་མགོ་ཅིག་ཡོད་རེད། དེ་ནང་གི་ད་ཁོ་འདི་གནའ་སྔ་མོ་གི་ཅིག་ཡོད་ཡིན་ཟེར་ཁོ་ཚོ་ལ། སྐབས་དེ་དུས་མི་ཚོས་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། དབའ་སྟག་རེད་ཟེར་བ། སྟག་གི་ལྷ་དེ་ལས་ཨ་ནི་ཁྱི་ཅིག་ཡོད་རེད་ཟེར། ཁྱི་དཀར་མོ་ཆུང་ཆུང་ཅིག་ད་ལྟ་ག་རེ་ཟེར་དགོས་རེད། ཁྱི་ཨབ་སུ་ཆུང་ཆུང་དེ་འདྲ་ཡོད། དཀར་དཀར་དེ་འདྲ། འོ་དེ་འདྲ་ཅིག་ཡོད་རེད་ཟེར། ད་དེ་ལ་མིང་འདྲ་མི་འདྲ་བཏགས་གི་ཡོད་རེད་ཟེར། ལྡོང་གི་ལྷ་འབྲུག་ཅིག་ཡིན་ན་ཡང་དེ་ལ་མིང་དེ་དམར་ལྷ་ཁྲོམ་ཁྲོམ་ཟེར་བའི་བཟོ་འདྲ་བ། བཀྲ་གི་ལྷ་དེ་ག་རེ་ཟེར་གོ་ཁྱུང་ཡིན་ན་ག་རེ་ཡིན་ན་དེ་ལ་བཀྲ་བཀྲ་ཟེར་བའི་བཟོ་འདྲ་བ། འབྲུག་གི་ལྷ་དེ་གཡག་ཡིན་ན་ཡང་ཨ་ཅག་འབྲུག་གི་ལྷ་དེ་གཡག་ཟེར་མ་ལབ་པ་བྱས་ནས་འབྲི་མོ་ཁྲོམ་ཁྲོམ་ཟེར་གི་ཡོད་རེད་ཟེར། དེ་ནས་སྐར་མ་ལེགས་པོ་དང་དབའ་ལྷ་ཁམས་པ་དང་འདབ་མ་དཀར་མོ། ཁྱི་དེ་གི་མིང་ལ་འདབ་མ་དཀར་མོ་ཟེར་གི་ཡོད་རེད་ཟེར། ད་དེ་ནས་ཁོ་མིང་ཡང་ཁྱིམ་ཚང་དེ་འདྲ་བཏགས་ཡོད་ཟེར་བ། དེ་ནས་ཡང་ཁོ་རང་ཚོ་རུས་རྒྱུད་རེ་རེ་གི་བླ་རེ་རེ་ཡོད་རེད་ཟེར། བླ་གནས་ཟེར་གི་མ་རེད། ད་དེ་བླ་ཟེར་ཁོ་ན་བླ་གནས་ཟེར་ཁོ་ན། ང་ཚོ་བླ་གནས་ཟེར་སྒྲུང་ནང་ལ་གཅིག་ཡོད་རེད་བ། བདུད་ཁ་ཤས་ཀྱི་བླ་དེ་རྡོ་ལ་གནས་ཏེ་ཁ་ཤས་ཤིང་ལ་གནས་ཏེ། བདུད་དེ་བསད་དགོས་འོང་ན་དེ་བླ་གནས་དེ་མ་བཏུལ་ན་བདུད་དེ་ཤི་ཡ་མེད་པ་དེ་འདྲའི་སྒྲུང་ཞིག་ཡོད་རེད་བ། ང་ཚོ་སྨན་གཞུང་ནས་ན་ང་ཚོ་མི་ལ་ཡང་བླ་ག་བ་གནས་ཀྱི་ད་ཁྲག་དང་དེ་འདྲ་གཏར་བའི་སྐབས་སུ་ཁབ་དེ་འདྲ་རྒྱབ་དུས་བླ་གནས་མ་གནས་དེ་འདྲའི་བརྩི་གི་ཡོད་བ། དེ་ཚ་བླ་དེ་གཟུགས་པོ་ནང་ལོགས་ལ་ཡོད་པ་ཅིག་དང་ཕྱི་ལོགས་ལ་གནས་ཀྱི་ཡོད་རེད་བ། གླིང་འདན་མ་ཧོར་ལ་རྟ་རྒྱག་འགྲོ་ཡོང་དུས་ཨ་ནི་བདུད་ཀྱི་བླ་རྟ་དེ་ཚོ་ཚང་མ་བསད་ནས། དེ་བདུད་དེ་ཚོ་མགྱོགས་པ་བསད་ཐུབ་ཡག་གི་དེ་འདྲའི་ཆགས་ཡིན་ཟེར་ཡ་ཡོད་རེད། དེ་ནང་བཞིན་ད་ཡང་བླ་ཟེར་ཡ་ཅིག་ཕྱི་ལོགས་ལ་ཅིག་ངོས་འཛིན་བཟོ་གི་ཡོད་རེད་བ། གནའ་སྔ་མོ་མེད་གི། དེ་ཚ་ཡང་ཁོ་རང་ཚོ་བ་དེ་འདྲ་ཡོད་རེད་ཟེར། ལྡོང་གི་རུས་རྒྱུད་ཀྱི་བླ་དེ་ཤ་བ་ཡིན་ཟེར་གི་ཡོད་རེད་ཟེར། འབྲུག་གི་རུས་རྒྱུད་ཀྱི་གཡག་ཡིན་ཟེར་གི་ཡོད་རེད་ཟེར། དེ་འདྲ་བོ་ཆགས་སོང་བ། འབྲུག་དེ་གི་དགྲ་ལྷ་དང་བླ་གཉིས་ཀ་དེ་གཡག་འདྲ་བོ། ཡིན་ན་ཡང་ལྡོང་གི་དགྲ་ལྷ་དེ་འབྲུག་ཡིན་པ་ལ་ཁོ་གི་བླ་དེ་ཤ་བ་རེད་འདུག་བ། དེ་ནས་བཀྲ་གི་བླ་དེ་རྐྱང་ཡིན་ཟེར་གི་ཡོད་རེད་ཟེར། སྒ་གི་བླ་དེ་ལུག་ཡིན་ཟེར་གི་ཡོད་རེད་ཟེར། དབའ་སྟག་གཉིས་ཀྱི་བླ་ཟེར་དམིགས་བསལ་གྱི་ཤེས་མི་འདུག་ད་ངས་དེ་རིང་གང་མཐོང་མ་སོང་། ད་དེ་དང་འདྲ་བ་ཀྱི་རུས་ཆེན་བཞི་ལས་ཁྲི་ཀའི་ནས་མར་ཡོང་བའི་རུས་ཆེན་བཞི་ལས་གི་ལྷ་ཅིག་བཤད་ཡོད་རེད་ཟེར་ཅིག་ཁ་ཤས་ཀྱིས་གསུང་གི་འདུག་དེ་ག་འདྲ་ཡིན་ཏག་ཏག་ཅིག་བརྟན་པོ་ཟིན་མི་འདུག་ ལོ་རྒྱུས་ཁ་ཤས་ནང་ལ་རུ་ཆེན་བཞི་གི་ལྷ་དེ་བཤད་ཡོང་དུས། དང་པོ་དེ་ལ་ཡེ་སང་དཀར་པོ་གནམ་གྱི་འཇུ་ཐག་ཅན། ཡེ་སྨོན་ནག་པོ་ཁྲོ་རྒྱལ་ཕ་ཝང་ཅན། སྤྱང་ཁྲ་ཡེ་ཤེས་ལྷ་ཡི་སྒྲོན་མེ་ཅན། མང་རྫུ་ནག་པོ་ཁྱི་ཡི་རྔ་ལྗང་ཅན་ཟེར་བྱས་ཀྱི་རུ་ཆེན་བཞི་ལ་སོ་སོ་གི་ལྷ་རེ་རེ་ཡོད་རེད་ཟེར། ད་ཁ་ཤས་ཀྱིས་དེ་རུ་ཆེན་བཞི་གི་ཁྱད་ཆོས་འདྲ་བོ་དེ་ཤེས་དགོས་མ་ཟད་ལྷ་ཡིན་པའི་སྐད་ཆ་དེ་འདྲ་བཀོད་ཡོད་མ་རེད་ཟེར། ལོ་རྒྱུས་ཁ་ཤས་ནང་དེ་རུ་ཆེན་བཞི་གི་ཁམས་རེད་ཟེར་བའི་བཟོ་འདྲ་བོ་དེ་འདྲའི་བཤད་ཀྱི་འདུག་ད་གང་ལྟར་དེ་བཤད་སྟངས་འདྲ་བོ་ཅིག་ཡིན་ས་རེད།